ཚུལ་ཁྲིམས་རྡོ་རྗེ་ལགས་ཐུགས་རྗེ་ཆེ། མཐའ་མ་དེ་གླེང་མོལ་གྱི་ལེ་ཚན་ནང་དུ་ཨ་མི་རི་ཀ་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཁང་གིས་བོད་ནང་གི་ཆོས་དད་རང་དབང་ཐོག་ཞིབ་འཇུག་དང་གཟིགས་ཚུལ་སོགས་ཀྱི་ཐད། འགན་འཛིན་གཞོན་པ་སྐལ་ལྡན་བློ་གྲོས་ལགས་དང་ཨ་རིའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ནང་གི་སློབ་དཔོན་བསྟན་འཛིན་རྡོ་རྗེ་ལགས་བར་གླེང་མོལ་གནང་བ་གསན་གཟིགས་གནང་རོགས་གནང་། སྐུ་ཁམས་བཟང་། ང་ཚོ་དེ་རིང་གི་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་ཡ་ད་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་ངོས་ནས་ཨ་ནི་བོད་ནང་གི་ཆོས་དད་རང་དབང་དམ་དྲག་གི་ཐོག་ལ་ཡ་ཨ་ནི་ཅིག་ཞིབ་འཇུག་དང་གཟིགས་ཚུལ་ག་འདྲ་ཡོད་མེད་ཅིག་རེད། ད་ག་ནང་བཞིན་འཛམ་བུ་གླིང་སྤྱིའི་ད་ཅིག་ཆོས་དད་རང་དབང་དང་འདི་འདྲས་ཀྱི་ཐོག་ལ་ཡ་ད་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ད་ལྷན་ཁང་ཟེར་ནས་མི་འདུག་སྒྲིག་འཛུགས་འདིའི་ཐོག་ནས་གཟིགས་སྟངས་དང་ཨ་ནི་འདི་ཚོ་ལ་ཡ་གདོང་ལེན་ག་འདྲས་གནང་གི་ཡོད་མེད་འདི་འདྲས་བཀའ་མོལ་ཅིག་ཞུ་ཡ་ཡིན། མ་ཟད་པའི་ད་ཉེ་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡ་ཅིག་བོད་དོན་དང་འབྲེལ་བའི་ཉམས་ཞིབ་དེ་འདྲ་ཐེངས་མ་ཁ་ཤས་ཤིག་གནང་ཡོད་རེད། འདི་ཚོའི་ཐོག་ལ་བཀའ་མོལ་ཞུ་གི་ཡིན། ཨ་ནི་དེ་རིང་ང་ཚོའི་སྐུ་མགྲོན་ལ་ཡ་ཨ་མི་རི་ཀའི་ནུབ་ཕྱོགས་ཧྥུ་ལར་ཊོན་མཐོ་རིམ་གཙུག་ལག་སློབ་གྲྭའི་འབྲེལ་མཐུད་རིག་པའི་སློབ་དཔོན་དང་། དེ་ནས་ཨ་ནི་ཟླ་ཉིན་སྤྱི་ཟླ་12པའི་ནང་ལ་ཡ་ད་ཨ་མི་རི་ཀའི་གཞུང་གིས་ཨ་ནི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་ཨ་ནི་འགན་འཛིན་གྱི་གྲས་ལ་ཡ་བསྐོ་བཞག་བྱུང་བ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཡིན། དེ་རིང་ང་ཚོའི་ད་ལྟ་སྒྲ་འཇུག་ཁང་འདི་ནང་ལ་ཡ་བསྟན་འཛིན་རྡོ་རྗེ་ལགས་ཆེད་དུ་གདན་འདྲེན་ཞུས་ཡོད། ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཨོ། དགེ་འདུན་བློ་གྲོས་ལགས་ཐུགས་རྗེ་ཆེ་གནང་། གོ་སྐབས་གནང་བ་དང་། གཞིས་བྱེས་བོད་མི་ཡོངས་ལ་ཡ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཆོག་ཞུ། བསྟན་འཛིན་རྡོ་རྗེ་ལགས། ད་ང་ཚོ་འདི་བར་དུ་བཀའ་མོལ་འདི་དེ་མཚམས་མཚམས་ཡོང་གི་ཡོད་རེད་བ། ད་ནི་བོད་པའི་བོད་རིགས་གཅིག་ལ་ཡ་ད་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་ད་འགན་འཛིན་གྱི་གྲས་ལ་ཡ་བསྐོ་བཞག་བྱུང་བ་ད་ཐོག་མ་དེ་གནང་བཞུགས་ཡོད་རེད། ད་འདི་ངས་བཀའ་འདྲི་ཞུ་ཡ་དེ་རྒྱུ་མཚན་གཉིས་རེད་ཤག་གཅིག་ནས་ཆོས་དད་རང་དབང་ཟེར་ཡ་འདི་ད་ད་ལྟའི་བོད་མི་སུ་ཡིན་པ་ཡིན་ནའི་བོད་ཕྱི་ནང་གཉིས་ཀ་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་ག་ད་རྟག་ཏུ་སེམས་ཚོར་ཆེན་པོ་ཡོད་བསྡད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་པའི་སྐབས་ལ་ཡ་ད་ཅིག་ཨ་མི་རི་ཀའི་གཞུང་འདི་ད་འཛམ་བུ་གླིང་ནང་གི་དམངས་གཙོ་དང་རང་དབང་། ཅིག་གི་ད་ནང་བཞིན་སྨྲ་བརྗོད་རང་དབང་། ད་མིའི་གཞི་རྩའི་རང་དབང་མང་པོ་ཞིག་ཅིག་གི་སྲུང་སྐྱོབ་བྱེད་མཁན་གྱི་འགོ་ཁྲིད་ལྟ་བུ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། འདིའི་ནང་ལོགས་ལ་ཡ་ཨ་ནི་དམིགས་སུ་བཀར་བྱས་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་ཟེར་བྱས་ད་འཛམ་བུ་གླིང་ཅིག་ཡུལ་གྲུ་ག་བ་ག་བ་ལ་ཡ་ཅིག་ཆོས་དད་རང་དབང་བརྡལ་བཤིག་བཏང་ཡ་གི་གནས་ཚུལ་ཡོང་གི་ཡོད་ན། འདི་ཚོའི་ཐོག་ལ་ཡ་ཨ་མི་རི་ཀས་ག་རེ་གནང་ཐུབ་ཀྱི་འདུག་གཙོ་བོ་ཞིབ་འཇུག་དང་ཨ་ནི་འདི་ཅིག་ཨ་མི་རི་ཀའི་གཞུང་ལ་ཡ་སྙན་ཞུ་ཕུལ་ཡ། ཨ་ནི་ཨ་མི་རི་ཀའི་གཞུང་གིས་རྣམ་པ་ཚོས་སྙན་ཞུ་ཕུལ་བ་འདིའི་ཐོག་ལ་ཡ་ཨ་ནི་སྲིད་བྱུས་ལག་བསྟར་གནང་ཡ། འདི་འདྲས་ད་ཁྱེད་རང་ད་ལྟ་འགན་འཛིན་ལ་ཡ་བསྐོ་བཞག་བྱུང་ས་འདི་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་དོ། ཡིན་དུས་ཙམ་པ་ངས་འདི་བཀའ་འདྲི་ཞུ་བསམ་བྱུང་། ད་ཟླ་བ་8ཙམ་ཅིག་ཐེབས་ཀྱི་འདུག 2016ལོའི་ཕྱི་ཟླ་12པའི་ནང་རྩིས་བྱས་པ་ཡིན་ན་ཟླ་བ་ད་བདུན་བརྒྱད་ཅིག་འདུག་སེ་ཕེབས་ཀྱི་ཡོད་རེད། འདིའི་རིང་ལ་ཡ་ཅིག་ཁྱེད་རང་དང་པོ་བོད་རིགས་ཅིག་ཡིན་པའི་ཆ་ནས་བོད་ནང་གི་ཆོས་དད་རང་དབང་གི་གནས་ལུགས་གསལ་བཤད་བྱེད་ཡ་དང་། ད་ནང་བཞིན་ཅིག་མིས་མ་མཁྱེན་པ་ཡིན་ན་དེ་ཚོ་མཁྱེན་པ་བཟོ་གནང་ཡ་ལ་ཡ་གོ་སྐབས་ཅིག་ག་ཚོད་ཡོང་གི་ཡོད་ན། འདི་དང་ཕྱོགས་མཚུངས་ད་བོད་པ་གཅིག་པོ་འཛམ་བུ་གླིང་འདི་ནང་ལ་ཆོས་དད་རང་དབང་གི་ཅིག་དཀའ་ངལ་འཕྲད་བསྡད་ས་བོད་པ་གཅིག་པོ་མ་རེད། ཡུལ་གྲུ་གཞན་དག་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་དུས་ཙམ་པ་ཅིག་ཁྱེད་རང་ལ་ཡ་གོ་སྐབས་དམིགས་བསལ་ཆོས་དད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་འགན་འཛིན་ལ་ཡ་བསྐོས་བྱས་གོ་སྐབས་དམིགས་བསལ་ཅིག་ག་རེ་བྱུང་ཡོད་ན། ལགས་ལགས་སོ། ལགས་རེད། ད་ལྟ་འདི་ནས་བཀའ་གནང་བ་ད་ག་ནང་རེད། ད་འདི་ག་རེ་ཞུ་དགོས་རེད། རྒྱལ་རབས་ལོ་རྒྱུས་ཆགས་བསྡད་ཡོད་རེད་བ་ལགས། ད་ང་འདི་ཨ་མི་རི་ཀའི་བོད་རིགས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ངས་ཧ་གོ་ཡ་བྱས་པ་ན་འཛམ་བུ་གླིང་ཡོངས་ལ་ཡ་ཨ་ནི་འཛམ་གླིང་ཡོངས་ཀྱི་ཨ་ནི་ཆོས་དད་རང་དབང་ལ་ཡ་ལྟ་རྟོག་བྱེད་མཁན་ལྷན་ཚོགས་ཅིག་ཡོད་པ་འདི་ཨ་མི་རི་ཀ་མ་གཞི་མི་འདུག་ང་། ཨ་ལས། ལགས། བྱས་ཙང་འདི་གནད་འགག་ཞེ་པོ་ཆགས་ཤག་མ་གཞི་ད་འགྲོ་བ་མི་སྤྱིའི་གི་ཐོབ་ཐང་རང་དབང་ངོས་ནས་གཟིགས་པ་ཡིན་པ་རེད། ཨ་ནི་ཨ་རིའི་གི་རྩ་ཁྲིམས་གཞིར་བཟུང་བྱས་པ་ཡིན་ན་རེད། ཐོབ་ཐང་མང་པོ་ཞིག་ཡོད་པའི་ནང་ནས་གཞི་རྩའི་ཐོབ་ཐང་གལ་ཆེ་ཤོས་རེད་པ་དེ་བྱས་པ་ན་ཆོས་དད་རང་དབང་དེ་ཆགས་ཀྱི་འདུག་ང་། བྱས་ཙང་འདི་གནད་འགག་ཞེ་པོ་ཅིག་བརྩིས་བྱས་ད་ཨ་མི་རི་ཀའི་གི་འཛམ་གླིང་ཁྱོན་ཡོངས་ལ་ཡ་འགྲོ་བ་མི་ལ་ཡ་སོ་སོ་སོའི་ཡིད་ཆེས་ག་རེ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པའི་འདིའི་རང་དབང་དེ་བརྩི་སྲུང་བྱེད་དགོས་གནད་འགག་ཞེ་པོ་ཅིག་བྱས། འདི་ལ་ཡ་དོགས་པ་འགྲོ་གི་ཡོད་པ་ཡིན་ན་ཨ་མི་རི་ཀའི་གི་འདིའི་ཐོག་ལ་ཡ་ད་ང་ཚོ་ག་རེ་ཟེར་ཨ་རིའི་གི་རྒྱལ་ཁབ་འདྲ་མ་འདྲ་མཉམ་དུ་ལ་ཡ་ཕྱི་སྲིད་འབྲེལ་ལམ་གནང་དུས་སྒང་ལ་ཡ་འདི་གནད་འགག་བརྩིས་བྱས་རེད་བ། གནད་དོན་དེ་གསལ་བཤད་གནང་ཡ་དང་འདིའི་ཐོག་ལ་ཡ་ཤུགས་སྣོན་གནང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཨང་། བྱས་ཙང་ང་ཚོའི་ད་ལྷན་ཚོགས་འདིའི་ནང་ནས་ལས་དོན་གལ་ཆེ་ཤོས་ར་བ་དེ་ལོ་རེ་རེ་ལ་ཡ་སྙན་ཐོ་ཕུལ་ཡ་དེ་རེད་བ། སྙན་ཐོ་འདི་ཡ་སྲིད་བྱུས་ལམ་སྟོན་ར་བ་ཆགས་བསྡད་ཡོད་རེད་བ། ཨ་རིའི་སྲིད་འཛིན་ད་ག་ནང་བཞིན་ཕྱི་སྲིད་ལས་ཁུངས་ད་ག་ནང་བཞིན་གྲོས་ཚོགས་ཀྱིས་དེ་ག་ད་དགོངས་པ་བཞེས་གནང་དགོས་ཡ་གི་གནད་དོན་ཅིག་ཆགས་ཡོད་ཙང་། ང་ཚོ་ལ་ཡ་ག་རེ་ཟེར་ད་བརྩི་བཀུར་དང་མ་སོང་ད་ག་རེ་ཅིག་གནང་དགོས་པ་རེད་བ། བྱས་ད་ང་ག་རེ་ཞུ་དགོས་རེད། སོ་སོ་བོད་རིགས་ཡིན་པའི་ཆ་ནས་ཡིན་ད་ཡིན། ཨ་ནི་རྒྱ་ནག་དང་བོད་ནང་གི་ཆོས་དད་རང་དབང་དེ་ང་ལ་དམིགས་བསལ་གྱི་ད་ལས་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད་བ། ཡིན་ནའི་ངའི་མིང་གནས་ར་བ་འདི་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་ད་འགན་འཛིན་མི་དགུའི་ནང་ལ་བཀོད་ཡོད་མ་གཏོགས་ཅིག་ཡང་བོད་པ་དང་རྒྱ་ནག་ལ་དམིགས་བསལ་བཀོད་ཡོད་མ་རེད་བ། བྱས་ཙང་ཨ་ནི་ངས་ཕ་གིའི་བསམ་བློ་རྒྱ་ཆེ་ས་རུ་ཅིག་བཏང་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་ཆོས་དད་རང་དབང་གི་གནད་དོན་ག་རེ་འདུག་ཨ་ནི་འདིའི་ནང་ནས་ལྷག་པར་དུ་རྒྱ་ནག་རུ་ཆ་བཞག་པ་ཡིན་ན། ད་ལོ་ནས་ལོ་བསྟུད་བྱས་ང་ཚོའི་གི་CPC་country ཟེར་དུས་སྐབས་ལ་Country of Particular Concern ཞེ་དྲག་གི་ད་ཚབས་ཆེའི་དོ་སྣང་བྱེད་འོས་པའི་གི་རྒྱལ་ཁབ་ནང་ལ་ཡ་ང་ཚོས་མིང་འབོད་བྱེད་དགོས་རེད་བ། འདིའི་ཐོག་ནས་ཨ་ནི་ཨ་རི་གཞུང་གིས་ཕ་གིའི་རྒྱ་ནག་མཉམ་དུ་ལ་ཡ་ཕྱི་སྲིད་འབྲེལ་བ་གནང་དུས་སྐབས་ལ་ཡ་ཤུགས་སྣོན་སྤྲད་དགོས་ད་འདི་གནད་འགག་ཞིག་ཆགས་ཡོད་རེད་བསམ་གྱི་འདུག་ལགས། དེ་ཚོ་ལ་འདི་གསུང་དུས་ཙམ་པ་ད་ཁྱེད་རང་ད་ལྟ་མི་དགུའི་ནང་ལོགས་ཀྱི་ལོ་རྒྱུས་དེ་ཚོ་དྲང་པོ་བཤད་ཡོད་ན་ངས་ཤེས་ཀྱི་མེད། འགན་འཛིན་མི་དགུའི་ནང་ལོགས་ལ་ཡིན་དུས་ཙམ་པ་ཁྱེད་རང་བོད་རིགས་ཅིག་ཡིན་པ་ཆ་དང་ལྷག་པར་དུ་བོད་པ་འདི་ད་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་གཙོ་བོ་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་དང་བོད་ནང་ལོགས་བོད་མིའི་ཅིག་སྡུག་བསྔལ་དང་འདི་འདྲའི་གི་གནད་དོན་ཐོག་ནས་འཛམ་བུ་གླིང་འདིའི་ནང་ལ་ཡ་བོད་པའི་དཀའ་ངལ་དེ་འབུར་དུ་ཐོན་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དོ་སྣང་བྱེད་ཡོད། ཡིན་དུས་ཙམ་པ་ཁྱེད་རང་བོད་རིགས་ཅིག་ཡིན་པའི་ཆ་ནས་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་འདིའི་ནང་གི་ད་འགན་འཛིན་ཚོགས་མི་ཅིག་ཡིན་དུས་ཙམ་པ། ཡང་ཅིག་གཞན་དག་གི་ཁྱེད་རང་གི་འདིའི་ནང་ལ་ཡ་དཔེར་ན་བོད་ནང་ལ་ཆོས་དད་རང་དབང་གི་རྙོག་དྲ་འདི་འདུག་རྒྱ་ནག་ནང་ལ་ཆོས་དད་རང་དབང་གི་གནད་ཅིག་གི་རྙོག་དྲ་འདི་འདུག་ཟེར་བྱས་མར་གསུངས་ཡོང་དུས་ཙམ་པ་ཅིག་གི་གཞན་དག་གི་བལྟས་པ་ག་ལ་ཕྱོགས་ལྷུང་ཅིག་མེད་འགྲོ་བསམ་བསམ་འདི་འདྲ་ཡོང་གི་རེད་པས། དཔེར་ན་མི་དགུའི་ནང་ལོགས་ལ་གཞན་དག་ལུང་པ་སོ་སོ་སོའི་ཅིག་ལུང་པ་བྱེ་བྲག་པ་ཅིག་ནང་ལ་ཡང་ཆོས་ལུགས་དཀའ་ངལ་མང་པོ་ཡོད་ས་འདི་འདྲ་ཡོད་ན་ག་འདྲ་ཡིན་ན། ལགས་རེད། ད་དེ་ཟུར་ཆ་དེ་འདྲ་ཡོང་ཆོག་གི་རེད་བ། ད་རེད་དེ་ང་ཚོ་ག་རེ་ཞུ་དགོས་རེད། ཁོ་གང་ཡོང་ཅི་ཡོང་གི་ཨ་ནི་ཕ་གིའི་བདེན་དོན་གྱི་གནས་ཚུལ་ཅིག་ལ་ཡ་གཞི་བཞག་བྱས་བཀའ་མོལ་གནང་དགོས་རེད་མ་གཏོགས་ཅིག་གིས་ང་བོད་པ་ཡིན་ཟེར་བོད་ཞེན་བྱས་བྱས་ཨ་ནི་སྐད་ཆ་ག་རེ་ཟེར་དགོས་རེད། ཕ་གིའི་གཞི་རྟེན་མེད་པ་དེ་འདྲ་བཤད་ན་ཨ་ནི་མིས་ཆ་འཛིན་བྱེད་ཀྱི་མ་རེད། སང་ཉིན་ང་ལས་ཀ་བྱེད་ག་འགྲོ་དུས་ག་ཞེ་དྲག་ཁག་པོ་བྱེད་ཀྱི་རེད་བ། སྤྱིར་བཏང་ང་ཚོ་འདི་ད་བོད་དང་རྒྱ་ནག་ནང་གི་ཆོས་དད་རང་དབང་སྐོར་ལ་ཡ་ཨ་ནི་མི་མཁས་པ་སྲིད་བྱུས་ཉམས་ཞིབ་བྱེད་མཁན་དེ་འདྲ་ཡོད་རེད་བ་ལས་བྱེད། ད་ཡིན་པ་ཡིན་ནའི་ང་བོད་པ་ཅིག་ཡིན་པ་དང་འདིའི་ཐོག་ལ་དམིགས་བསལ་གྱི་ཁོང་ཚོས་ཡང་ང་ལ་ཡ་འདི་ཤེས་བྱ་ཡོན་ཏན་རེད་བ་ག་རེ་ཡོད་པའི་གི་ངོས་འཛིན་བྱེད་ཀྱི་འདུག་ཨང་། བྱས་ཙང་ད་མ་གཞི་ང་ཚོ་འདི་ལྷན་ཚོགས་འདིའི་འགན་འཛིན་གྲས་ལ་ཡ་ང་ཚོ་ཆོས་ལུགས་འདྲ་མ་འདྲ་གི་ཨ་ནི་འདི་འདུག་ཨང་། ག་རེ་ཟེར་ལ་འཐུས་མི་བཟོ་འདྲ་ཆགས་བྱས། བྱས་ཙང་ད་ལྟ་བར་དུ་ད་གང་ག་ལོ་འབྲེལ་བ་ཡག་པོ་བྱས་ཁོ་རང་ཚོ་ང་ལ་ཡ་ཞེ་དྲག་མཐོང་ཆེན་པོ་གནང་གི་འདུག་ལ་རེད་བ། ད་འདིའི་ཐོག་ནས་ངས་ལས་ཀ་བྱེད་ཡ་ལ་ཡ། ད་མཐོང་དེ་སྤྲད་ཀྱི་ཡོད་པ་སོང་ཙང་ངས་ཀྱི་སྐད་ཆ་བཤད་པ་ཡིན་ན་ཕ་གིའི་དངོས་གནས་ཁུངས་འཁྱོལ་བར་ཇི་མ་ཇི་བཞིན་རྫུན་རྐུབ་དོན་ཤེས་ཡག་པོ་ཆགས་ཀྱི་མ་རེད་བ། དཔེར་ན་ཉེ་ཆར་སྤྱི་ཟླ་7་པའི་ཚེས་པ་12་ཉིན་ཀ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ད་ཉན་ཞིབ་ཅིག་གནང་སོང་ཨ། ད་ལྟ་ཊོམ་ལན་ཌོ་སི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ངོས་ནས་ཉན་ཞིབ་ཅིག་གནང་བ་རེད། ད་འདིའི་ཉན་ཞིབ་ཀྱི་ཚོགས་གཙོ་འདི་ཀོང་རེ་སི་མེན་ད་ལྟ་གྲོས་ཚོགས་འོག་མའི་འཐུས་མི་ཇེམ་སི་མེག་གྷ་ཝན་ཁོ་རང་གིས་གནང་སོང་། སྐབས་དེ་དུས་ཁྱེད་རང་གིས་གཅིག་གསུངས་སོང་། འདི་དོ་སྣང་ཆེན་པོ་ཅིག་མི་ཚང་མས་དོ་སྣང་བྱས་གཅིག་ལ་ཡ། ཁྱེད་རང་ཨ་ནི་བོད་ནང་ལ་ཡ་ཆོས་དད་རང་དབང་རྟོག་ཞིབ་བྱས་ཨ་ནི་ཕེབས་ཡག་ལ་ཡ་རྒྱ་ནག་གཞུང་གིས་ཆོག་མཆན་དགོས་ཀྱི་ཡོད་ཟེར་བྱས་དུ་གསུངས་སོང་། ཡིན་དུས་ཙམ་པ་ད་ཁྱེད་རང་ལ་ཡ་མཚན་གནས་བརྗེ་རེས་ཀྱི་ཅིག་གི་ད་ལྟ་མིང་གནས་འདིའི་ཐོག་ནས་འདི་འདྲ་ཞིག་གནང་བ་ཡིན་ན་ཅིག་གི་རྒྱ་ནག་གཞུང་ཨ་མི་རི་ཀའི་གཞུང་གིས་འདིའི་ཐོག་ལ་ཡ་ཁྱེད་རང་ཐུགས་རེ་ལ་ཡ་ཅིག་ཆ་འཇོག་ཆེ་ཙམ་ཡོང་ཡ་ཅིག་ད་འདི་བོད་རིགས་དཀྱུས་མ་ཅིག་ང་བོད་ནང་ལ་འགྲོ་གི་ཡིན་ཟེར་ཡ་ཅིག་དང་ཨ་མི་རི་ཀའི་མི་སེར་དཀྱུས་མ་ཅིག་བོད་ནང་ལ་འགྲོ་གི་ཟེར་ཡ་དེ་དང་ཁྱེད་རང་བོད་ནང་ལ་ཡ་ཅིག་གི་མཚན་གནས་འདིའི་ཐོག་ནས་བོད་ནང་ཕེབས་ཀྱི་ཟེར་ཡ་དེ་རྦད་དེ་ལོགས་ཀ་ཆགས་པ་རེད་བ། ཁྱེད་རང་རྒྱབ་ལྗོངས་དགོངས་པ་བཞེས་ཡ་དེ་ག་རེ་རེད། ལགས་འོང་། ད་དེ་ག་རེ་ཟེར་དགོས་རེད། ད་བོད་ནང་གི་གནས་ཚུལ་ཇི་མ་ཇི་བཞིན་འདི་ང་ཚོས་ཀྱི་མཁྱེན་ཐུབ་ཁག་པོ་ཆགས་པ་རེད་བ། དམ་དྲག་ཆེ་ཐག་ཆོད་བྱས། གནས་ཚུལ་རྦད་ང་ཚོ་མཐའ་འཁོར་རུ་སྐོར་ཅིག་གང་ཡོད་པ་ལ་ཡང་རྒྱ་མི་གིས་ཁྱེད་ཚོ་གནས་ཚུལ་ཆ་ཚང་ཧ་གོ་གི་མི་འདུག་ཟེར་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། ད་དངོས་གནས་དྲང་གནས་གནས་ཚུལ་སྦས་ཨ་ནི་ག་རེ་ཟེར་ཁོ་རང་ཚོ་སྦས་བསྡད་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་དངོས་གནས་ཁོ་ཚོ་བདེན་པ་བདེན་ཤག་ཡིན་ན་ང་ཚོ་སུ་ཡིན་ན་བོད་ནང་ལ་ཡ་རྟོག་ཞིབ་བྱེད་ག་བཏང་དང་ལབ་རེད་བ། ད་ལྷག་པར་ངའི་བཟོ་འདྲ་བྱས་པ་ཡིན་ན་ད་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྱི་མིང་ཅིག་འཁྱེར་འགྲོ་དུས་སྒང་ལ་ཨ་ནི་ཨ་མི་རི་ཀའི་གཞུང་གིས་ང་ག་རེ་ཟེར་དགོས་རེད། ད་སྐུ་ཚབ་ཨེམ་བྷེ་སེ་ཌར་ཆགས་ཀྱི་འདུག་ང་། དེ་དཔེ་ལག་འཁྱེར་བྱས་དང་དམིགས་བསལ་སྤྲད་དགོས་ཀྱི་འདུག་ང་ཕ་གིར་སླེབས་དུས་སྒང་ལ་གཞུང་འབྲེལ་གྱི་སྣེ་ལེན་བྱས་རེད་མ་གཏོགས་ཅིག་གི་བསྟན་འཛིན་རྡོ་རྗེ་ད་ག་སེ་འགྲོ་གི་ཡོད་མ་རེད་བ། ས་དེ་འདྲའི་ཐོག་ནས་ཕ་གིར་གོ་སྐབས་རག་པ་ཡིན་ན་ད་བོད་ནང་གི་ད་བླ་རུང་སྒར་གྱི་གནད་དོན་ཡིན་ན་རེད། ད་པཎ་ཆེན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་རེད་བ། ད་འདི་གས་དེ་ང་རའི་མིག་མཐོང་ལག་འཛིན་བྱས་ནས་ཨ་ནི་སྐད་ཆ་བཤད་བྱས་ཡོད་རེད་བ། ད་ད་ལྟ་ང་ཚོ་གང་ག་མིའི་སྐད་ཆ་བཤད་བཞག་པ་དང་ཨམ་ཅོག་གོ་བསྡད་པ་དེ་མ་གཏོགས་ཅིག་གིས་མིག་མཐོང་ལག་འཛིན་བྱས་ནས་སྐད་ཆ་བཤད་དེ་ཡོད་མ་རེད་བ། འདི་དུས་ཙམ་པ་ད་ལྟ་ཆོས་དད་རང་དབང་ལྷན་ཁང་གི་ནང་ལོགས་ཚོགས་མི་འགན་འཛིན་ཚོགས་མི་གཞན་དག་ཚོས་ཁྱེད་རང་གི་དགོངས་འཆར་འདིའི་ཐོག་ལ་ཡ་རྒྱབ་སྐྱོར་ག་ཚོད་ཙམ་ཡོང་གི་རེད། ད་འདི་རྣམ་པ་ཚོ་ནང་ལོགས་ལ་འདི་ནང་ལོགས་ལ་ཡ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་དང་གཙོ་འཛིན་དང་གཙོ་འཛིན་གཞོན་པ་དེ་འདྲ་ཡོང་གི་འདུག་ཨ། ཡིན་དུས་ཙམ་པ་ཁོ་རང་ཚོ་འདིའི་ཐོག་ལ་ཡ་ཁྱེད་རང་གི་དགོངས་པ་བཞེས་ཕྱོགས་འདིའི་ཐོག་ལ་ཡ་རྒྱབ་སྐྱོར་ཅིག་ག་ཚོད་ཙམ་ཡོད་རེད། དེ་རྒྱབ་སྐྱོར་100%་ཐམ་པ་རེད། གང་ཡིན་ཞུ་དུས་ག་ལ་ཁ་སང་ང་ཚོ་ད་ད་ལྟ་གྲོས་ཚོགས་ནང་ལ་ཡ་ཨ་ནི་ཕ་གི་གྲོས་འཆར་འགྲོ་བཞིན་པ་དེ་Reciprocal Access to Tibet རེད་བ། བོད་ནང་ལ་ཕར་ང་ཚོ་དམ་དྲག་མེད་པའི་ཐོག་ནས་ཨ་ནི་ཕན་ཚུན་བརྗེ་ལེན་གྱི་སྲིད་བྱུས། ཕན་ཚུན་བརྗེ་ལེན་གྱི་སྲིད་བྱུས་འདི་འགྲོ་བསྡད་ཀྱི་ཡོད་རེད་བ། འདི་ལ་ཡ་ཁ་སང་ངས་ཀྱིས་ང་ཚོའི་ཚོགས་འདུའི་ནང་གྲོས་འཆར་བཏོན་རྗེས་འདི་ལ་ཡ་ཚང་མས་100%་ཐམ་པའི་མོས་མཐུན་བྱུང་སོང་བ། དབྱིན་ཇི་སྐད་ཞུ་unanimous རེད་བ། Support། བྱས་ཙང་འདི་ཁ་སང་ངས་ཉན་ཞིབ་བྱེད་དུས་སྒང་ལ་ཞུས་པ་ཡིན། བྱས་ཙང་ང་ཚོ་USCIRF་གི་ཨ་ནི་ཐོག་ནས་ཡིན་མིན་དེ་ལ་རྒྱབ་སྐྱོར་100%ཐམ་པ་ཡོད་ཅེས། འདི་གནད་འགག་ཅིག་འདུག་ག་ཆགས་ཀྱི་འདུག་ག་བྱས་ཙང་ཨ་ནི་འདི་དང་ལྷག་པར་དུ་ད་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཡིན་པ་ན་ད་བོད་ནང་ལ་ཡ་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོའི་དེ་ནས་ད་དམིགས་བསལ་ཅིག་ངེད་ཀྱིས་བདམས་པ་རེད་བ། ད་ཁོ་རང་གི་ཨ་ནི་བས་ག་རེ་ཟེར་སྐུ་ཚེའི་གནད་དོན་སྐོར་ལ་ཡ་ཤེས་དགོས་ཡ་དེ་ང་ཚོ་བོད་སྤྱི་ལ་འགན་ཡོད་པ་དེ་ང་ལྷག་པར་གྱི་དམིགས་བསལ་འགན་ཞིག་འཁྲི་ཡོད་རེད་བ། དེ་ཚོ་ས་ཁ་སང་འདི་ཞུ་འབོད་བྱེད་དུས་སྒང་ལ་ཡ་ཨ་ནི་Representative་མེག་གྷ་ཝན་གྱིས་ཁྱེད་རང་གི་དཔེ་མ་ཤེས་ཞུ་སྙན་དེ་ཚོ་དཔེ་འཕེར་པོ་ཞེ་པོ་ཞུས་སོང་། ངས་ཀྱིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ཁོ་རང་གི་ཨ་ནི་བསམ་བློའི་བཙོན་པ་ག་རེ་ཟེར་དེ་མཉམ་དུ་འདི་བྱེད་མཁན་ཟེར་ད་ང་གཉིས་མ་འོངས་པ་ལ་ཡ་མཉམ་དུ་ལས་འཆར་སྤེལ་དེ་འདྲ་ཡོད་པ། ལགས་རེད། ད་ལྟ་འདི་གོང་ལ་ཡ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་ཕན་ཚུན་བརྗེ་ལེན་གྱི་སྲིད་བྱུས་ཟེར་ཡ་འདི་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་གྲོས་འཆར་འདི་འདྲ་ཅིག་འགྲོ་གི་ཡོད་རེད། དཔེར་ན་ཨ་མི་རི་ཀའི་མི་སེར་རྒྱ་ནག་དང་ལྷག་པར་དུ་བོད་ནང་འགྲོ་ཡ་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་ལྷག་པར་དུ་བོད་པའི་མིང་དང་བོད་པའི་ཅིག་གི་རྒྱུད་ཀྱི་ད་ཅིག་འདི་འདྲའི་ཨ་མི་རི་ཀའི་མི་སེར་ཡིན་པ་ཡིན་ནའི་བོད་ནང་འགྲོ་ཡ་ཁག་པོ་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ད་ཕྱོགས་གཞན་དག་ཅིག་ན་རྒྱ་རིགས་ཨ་ནི་ཨ་མི་རི་ཀའི་ནང་ལ་ཡོང་ཡ་ཚགས་པར་རྒྱག་མཁན་ཡིན་ནའི་རེད། ཁེ་ཕན་མི་སྣ་ཡིན་ནའི་རེད། གང་ལྟར་སྤྱི་ཚོགས་ཀྱི་གཞི་ཡུལ་སྡེ་ཚན་ག་འདྲས་ཅིག་ནས་ཡོང་པ་ཡིན་ནའི་གང་ལྟར་ཐོངས་མཆན་བི་ཟ་ཨ་མི་རི་ཀའི་ནང་ལ་སླེབས་ཚར་བ་ཡིན། ཐོངས་མཆན་བི་ཟ་རག་བྱས་ཨ་མི་རི་ཀའི་ནང་ལ་སླེབས་ཚར་བ་ཡིན་ན་ཨ་ནི་ཨ་མི་རི་ཀའི་ནང་ལ་ཡ་འགྲོ་འདུག་སྤྱོད་གསུམ་གྱི་ངོས་ནས་དཀའ་ངལ་ག་གེ་འཕྲད་ཀྱི་ཡོད་མ་རེད། ཡིན་དུས་ཙམ་པ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་གལ་ཏེ་རྒྱ་ནག་ལ་ཡ་ཐོབ་ཐང་རྒྱ་རིགས་མི་སེར་ཐོབ་ཐང་དེ་འདྲ་ཞིག་དགོས་ཀྱི་ཡོད་པ་ཡིན་ན་ཨ་མི་རི་ཀའི་མི་སེར་ཚོ་ལ་ཡ་གཅིག་མཚུངས་ཀྱི་ཐོབ་ཐང་དགོས་རེད་ཟེར། ད་ལྟ་ཅིག་གི་ཕན་ཚུན་བརྗེ་ལེན་གྱི་སྲིད་བྱུས་ཟེར་ཡ་འདི་ད་ལྟ་གྲོས་འཆར་འདི་འདིའི་སྒང་ལ་ཡ་དགོངས་པ་བཞེས་ཀྱི་ཡོད་རེད། དེ་སོང་ཙང་ལ་ད་ཅིག་བོད་ནང་གི་ཆོས་དད་རང་དབང་ཐོག་ལ་ཡ་དམ་དྲག་བཀའ་མོལ་གནང་པ་ཡིན་ན་ད་དཔེ་དེ་ཡོངས་གྲགས་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད། ད་འདས་པའི་ལོ་ཁ་ཤས་ཅིག་གི་གནས་ཚུལ་གཟིགས་གནང་པ་ཡིན་ན་བླ་རུང་སྒར་ད་གཏོར་བཤིག་བཏང་ཡ་འདི་འཛམ་བུ་གླིང་ཚང་མས་ད་འབུར་དུ་ཐོན་པའི་དོ་སྣང་ཆེན་པོ་བྱེད་ཡུལ་ཅིག་ཆགས་བསྡད་ཡོད་རེད་བ། ཡིན་དུས་ཙམ་པ་འདི་འདྲའི་གི་ཐོག་ལ་ཡ་ཅིག་ཆོས་དད་རང་དབང་གི་གནས་ལུགས་འདི་ཚོའི་སྐོར་ལ་ཡ་ད་ཨ་མི་རི་ཀའི་གཞུང་ལ་སྲིད་བྱུས་རྣམ་པ་ཚོའི་སྙན་ཐོ་ད་གཅིག་བྱས་ན་སྙན་ཐོ་རྒྱས་པ་ཅིག་ངས་ད་ལྟ་རྣམ་པ་ཚོའི་འགྲོ་ལུགས་འདི་ཁྱེད་རང་ངས་ནོར་ཡོད་ན་གསལ་བཤད་གནང་རོགས་གནང་། སྙན་ཐོ་རྒྱས་པ་ཅིག་ལོ་རེ་རེ་མཚམས་སུ་གནང་ཡ་ད་དེ་མིན་གྱི་སྙན་ཐོ་ཅིག་ཡང་ཅིག་དུས་དུས་ལ་དུས་སུ་ཕུལ་དགོས་ཀྱི་ཡོད་འདྲ། ཡིན་དུས་ཙམ་པ་ཅིག་དོ་སྣང་གནང་གི་ཡོད་མེད་དེ་ཚུར་བཀའ་འདྲི་གནང་ཡ་དང་དོགས་འདྲི་གནང་ཡ་དང་འདི་འདྲས་ཀྱི་ཐོག་ནས་ཁྱད་པར་ཅིག་འགྲོ་གི་རེད། ཅེས་རྣམ་པ་ཚོས་གཞུང་དང་གྲོས་ཚོགས་ལ་ཡ་སྙན་ཞུ་འདི་འདྲས་ཕུལ་བའི་སྐབས་ལ་དཔེར་ན་ད་ད་ལྟ་བོད་ནང་གི་ཆོས་དད་རང་དབང་སྐོར་གསུངས་པ་ཡིན་ན་ཐུགས་སྣང་དངོས་གནས་ག་ཚོད་ཅིག་ཡོད་པའི་བཟོ་འདུག་ངས་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་མང་པོའི་སེམས་ནང་ལ་ཡ་ཨ་མི་རི་ཀའི་གཞུང་ལ་ཡ་སྙན་ཞུ་ཕུལ་གྱི་ཡོད་རེད། གྲོས་ཚོགས་ལ་ཞུ་འབོད་གནང་གི་ཡོད་རེད། ཡིན་པ་ཡིན་ནའི་བོད་ནང་ལོགས་ཀྱི་ད་ས་ཆ་རང་གི་ཐོག་ལ་ཡ་ཆོས་དད་རང་དབང་དམ་དྲག་ཆེ་རུ་འགྲོ་གི་ཡོད་པ། ཨ་ནི་ཅིག་ཕྱི་ལོགས་ནས་སྐད་བརྒྱབ་པ་ཡིན་ནའི་རྒྱ་ནག་གཞུང་གིས་འདི་ཚོ་ཉན་འཇོག་བྱེད་ཀྱི་མེད་པ། ད་གནས་ཚུལ་མང་པོ་ཞིག་རེད། ཡིན་པ་ཡིན་ནའི་དོ་སྣང་འདི་ག་རེ་མཚོན་གྱི་རེད་ཟེར་ན་ཡང་རྒྱབ་སྐྱོར་ཅིག་མཚོན་གྱི་རེད་བ། ཡིན་དུས་ཙམ་པ་ཁྱེད་རང་འདི་ཐོག་ལ་ག་རེ་གསུངས་ཡིན་ན། ཨ་མི་རི་ཀའི་གཞུང་གིས་དོ་སྣང་ག་ཚོད་ཅིག་འདུག་ད་ང་རས་ཧ་གོ་ཡ་བྱས་པ་ཡིན་ན། ད་ང་ད་ལྟ་ལས་རྒྱུན་རིང་པོ་ཞེ་དྲག་གི་ཆགས་ཡོད་མ་རེད་བ། ང་རས་ཤེས་ཚོད་བྱས་པ་ཡིན་ན་ཞེ་དྲག་གི་འདི་ཐུགས་སྣང་ཆེན་པོ་གནང་གི་འདུག་ལ་རེད་བ། ང་ཚོ་ལྷན་ཚོགས་ཀྱིས་ནས་འདི་ཐོག་ལ་ཡ་དཔེ་ཆ་ད་ཞལ་གཅིག་གྲགས་རུ་རེད་བ། བྱས་ཙང་ད་འདི་ག་རེ་ཟེར་དུས་སྒང་ལ་ཡ། ད་ཁོ་ཕ་གིའི་སྲིད་བྱུས་ལམ་སྟོན་ལ་ཡ་ཤུགས་སྣོན་ཞིག་སྤྲད་དགོས་ཀྱི་སློབ་སྟོན་ཕུལ་དགོས་པ་ཟེར་ཁོ་དུས་ཚོད་འགོར་གྱི་འདུག་ང་ལར་མ་གཏོགས་ཅིག་གི་འདི་སྤྲུལ་པ་བསྟན་པའི་བཟོ་འདྲ་བྱས་སང་ཉིན་བོད་ནང་གི་གནས་སྟངས་འདི་བས་ཆོས་དད་རང་དབང་འགྲིག་ཅེས་བཞག་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། བྱས་ཙང་ང་ཚོས་ཀྱི་ལོ་རེ་རེ་སྙན་ཐོ་རྒྱས་པ་ཞིག་ཕུལ་དགོས་རེད། ཤོག་གུ་200ལྷག་ཞིག་བྱུང་དགོས་རེད། འདིའི་སྙིང་བསྡུས་ཤིག་ཕུལ་དགོས་རེད། འདི་གས་དེ་ཁོང་ཚོས་གསན་གཟིགས་ཞེ་དྲག་གནང་གི་ཡོད་རེད། ལྷག་པར་དུ་State Department་རེད་བ། ཕྱི་སྲིད་ནང་ལ་ཡ་ང་ཚོ་དང་འབྲེལ་ཡོད་ཡང་སྡེ་ཚན་ཅིག་ཡོད་རེད། Office of International Religious Freedom་ཟེར། འདིའི་ནང་ལ་བྱུང་བ་ཡིན་ན་Ambassador at Large་ཟེར་ནས་གཞུང་གི་དམིགས་བསལ་སྐུ་ཚབ་ཅིག་ཡོད་རེད་བ། ད་འདིའི་ཐོག་ནས་བཀའ་མོལ་དེ་ག་གང་ཡ་སྲིད་འཛིན་དང་ཞུ་དགོས་རེད་བ། ད་ད་ལྟའི་གནས་སྐབས་ལ་འདི་བསྐོ་བཞག་བྱས་ཡོད་མ་རེད་བ། ད་འདི་བྱེད་རོགས་གནང་ཟེར་ང་ཚོས་ཞུ་འབོད་རྒྱག་དགོས་རེད་བ། བྱས་ཙང་འདི་འདྲའི་བྱེད་དུས་སྒང་ལ་ཡ་རྒྱལ་ཁབ་ཀྱི་ཕ་གིའི་ཕྱག་ལས་གནང་དུས་སྒང་ལ་ཡ་ད་མཚམས་མཚམས་རྒྱལ་ཁབ་གཞན་མ་དཔལ་འབྱོར་དམ་དྲག་གནང་དགོས་རེད་བ། དེ་འདྲ། མཚམས་མཚམས་ལ་ཡ་ཕ་གིའི་ག་རེ་ཟེར་ད་ལྟ་རེད་བ། ང་ཚོ་ཉན་ཞིབ་གནང་ཡ་དེ་ག་གལ་ཆེན་པོ་ཆགས་ཀྱི་འདུག་ང་གྲོས་ཚོགས་འཐུས་མི་གང་མང་མང་གིས་དེ་ག་དེ་གསན་བྱས་གྲོས་ཆོད་ནང་ཕྱིན་པ་ཡིན་ན་ཨ་ནི་ག་རེ་བྱས་ནས་ཕ་གིའི་གཞུང་གི་ཡིན་ནའི་ཨ་ནི་ཅིག་ཕྱག་ལས་མ་བཏང་འགྲིག་ཡ་མེད་པའི་གནད་དོན་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་དེ་ག་དེ་ལས་རིམ་མང་པོ་ཅིག་ཁོ་དུས་ཚོད་རེ་ཞིག་ཡ་སྤུངས་ནས་མ་གཏོགས་ཅིག་ལམ་སང་བྱས་ཟེར་མཁན་མི་འདུག་ནོ། པཎ་ཆེན་རིན་པོ་ཆེ་འཁྲུངས་སྐར་ལ་ཡ་ཁྱེད་རང་གིས་ད་པཎ་ཆེན་རིན་པོ་ཆེ་འདི་དམིགས་བསལ་ཁྱེད་རང་གིས་ད་ག་ཚོད་རེད་གཅེས་སྐྱོང་གནང་སའི་བཟོ་འདྲ་ཅིག་གསུངས་པ་རེད། ག་ད་གནད་དོན་བྱེ་བྲག་པ་ཅིག་གི་ཐོག་ལ་ཤུགས་སྐྱོན་ས་འདི་ཁྱེད་རང་འདུག་སེ་བདམས་གནང་ཤག་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན། པཎ་ཆེན་རིན་པོ་ཆེའི་གནད་དོན་འདིའི་ཐོག་ལ་ཡ་ད་ཅིག་གཞུང་རིམ་པ་རེད། གྲོས་ཚོགས་ཀྱི་འཐུས་མི་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། ད་བོད་པ་དང་ཨ་ཅང་ཅང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་འདི་ཡིན། ཡིན་པ་ཡིན་ནའི་གྲུབ་འབྲས་ག་གེ་ཐོན་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ཡོད་རེད། མི་དཀྱུས་མ་ནང་བཞིན་བཞུགས་ཡོད་རེད་ཟེར་རྒྱ་མིས་ཆག་ཆེན་ཆག་ཆེན་ལན་རྒྱག་ཡ་ཅིག་རེད། དེ་འདྲའི་དགོངས་པ་བཞེས་དུས་ཙམ་པ་གལ་ཏེ་ཁྱེད་རང་གིས་པཎ་ཆེན་རིན་པོ་ཆེའི་གནད་དོན་འདིའི་ཐོག་ལ་ཡ་ཤུགས་ཅིག་བསྐྱོན་པ་ཡིན་ནའི་ཆུད་ཟོས་འགྲོ་ཡ་ཉེན་ཁ་ཡོད་མ་རེད། འདི་འདྲ་རང་ད་ཡོད་བསམ་དྲན་གྱི་འདུག་གང་ཡིན་ཟེར་དུས་སྒང་ལ་ཡ་ད་ད་ལྟ་ང་ཚོ་འདི་ལས་འགུལ་བརྩམས་དགོས་ཡ་འདི་ག་རེ་ཟེར་དུས་སྒང་ལ་ཡ་ད་ན་ནིང་རོ་ཕྱིན་པ་ཡོད། Frank Wolf International Religious Freedom Act་ཐོག་ནས་ ཨ་ནི་Prisoners of Conscience Project དེ་ཡང་སྔོན་མ་བོད་དོན་ཐོག་ལ་ཞེ་དྲག་ཤུགས་ཆེན་པོ་རྒྱབ་སྐྱོར་གནང་ཡོད། ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཞེ་དྲག་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་ཅིག་ལགས་འོང་། ད་ག་རང་རེད། བྱས་ཙང་འདིའི་གི་ཡང་གྲོས་ཆོད་གཞིར་བཟུང་བྱས་ནས་Prisoners of Conscience Project ཟེར་ནས་རེད་བ། བསམ་བློའི་རང་དབང་མེད་པའི་གི་ལས་འགུལ་ཅིག་ང་ཚོ་བརྩམས་དགོས་རེད། ད་འདི་ཡང་ང་ཚོས་ལས་འགན་ཐོལ་པ་ཞིག་སྤྲད་པ་རེད་བ། ད་ལས་འགན་འདིའི་ནང་ལ་ག་རེ་ཟེར་དུས་ག་ལ་ཡ། ཨ་ནི་བསམ་བློའི་རང་དབང་མེད་པའི་གི་མིའི་གི་མིང་གཞུང་ཨ་ནི་དཔེ་ད་ལོ་རྒྱུས་དེ་གི་ད་ག་ང་ཚོ་ཉར་ཚགས་བྱས་བྱས་འདིའི་ཐོག་ལ་ཡ་ཞུ་འབོད་བྱེད་དགོས་རེད་བ། འདིའི་ནང་ནས་ལྷག་དོན་དུ་ད་ང་ཚོ་ཕ་གིའི་འགན་འཛིན་མི་རེ་ངོ་རེ་ནས་ཨ་ནི་གཅེས་སྐྱོང་བྱས་མི་རེ་བདམས་དུས་ག་ལ་ངས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ད་བདམས་པ་རེད་བ། ཡོད་རེད། མི་རེ་རེ་ལ་བདམས་ཡོད་རེད། བྱེད་དུས་གང་ལ་ཡ་ད་འདིའི་ཐོག་ནས་ཁ་སང་གྲོས་ཚོགས་འཐུས་མི་ཨ་ནི་ཇིམ་མེག་གྷ་ཝན་མཆོག་ནས་ངའི་མཉམ་དུ་ལ་ཡ་མཉམ་ཞུགས་གནང་བྱས་ད་གཅེས་སྐྱོང་གནང་བ་རེད་བ། བྱས་ཙང་ང་གཉིས་མཉམ་དུ་ལས་འགུལ་སྤེལ་ཡ་ལ་སོགས་པ་དེ་དུས་བྱེད་དུས་གང་ལ་ཡ། ག་རེ་གནང་ཡ་ཡོད་རེད། ད་ལས་འགུལ་གཞན་དག་ག་རེ་སྤེལ་གནང་ཡ་ཡོད་རེད། ད་ག་རེ་ཞུ་དགོས་རེད། ད་ད་ལྟ་ཡིན་པ་ཡིན་ན་ང་ཚོས་ཀྱི་ད་འདིའི་གནད་དོན་འདི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡ་རེད་བ་ཁྱབ་སྤེལ་ཡོང་ཡ་དང་འདིའི་ཐོག་ལ་ཚང་ཁོ་རང་ཚོའི་རྒྱབ་སྐྱོར་ཡོང་ཡ་དང་རེད་བ། བྱུང་བ་ཡིན་ན། ད་ང་རའི་བསམ་བློ་རེད་བ་ལོ། ཨ་ནི་ག་ལེ་ག་ལེ་ང་ཚོ་སོ་རེ་ཁོ་རང་ཕེབས་ཐུབ་དགོས་ནི་རེད། ང་གཉིས་གཉིས་ཀ་འདི་འདྲས་ཅིག་ཕ་གིར་བཅར་བྱས་པཎ་ཆེན་རིན་པོ་ཆེ་ང་ཚོའི་དམིགས་བསལ་ལངས་ཚུལ་བྱུང་ན་ཡང་གནས་ཚུལ་འདི་ར་འཕྲོད་དགོས་རེད་བ་ལོ། འོ་དེ་འདྲས་ཀྱི་ཐོག་ནས་ད་གནང་ཡ་ཡོད་རེད་བསམ་དྲན་གྱི་འདུག་ད་ང་ཚོ་ག་དུས་ཡིན་ནའི་ང་རང་ཚོ་བོད་པའི་གི་དད་འདུན་གནས་ཚུལ་ནང་བཞིན་རེད། ཁོ་མི་འདུག་བཞག་བཞག་ཡ་མ་ཁོ་རེ་བ་ཞིག་རྒྱབ་ཅིག་འགྲོ་དགོས་རེད་བ། རེ་བ་བློས་ཚར་དུས་སྒང་ལ་ད་ཡོད་མ་རེད་བ། དཔེར་ན་སྔས་མ་དེ་ཁོ་རང་ཚོ་སྐུ་ངལ་ཞེ་པོ་ཞིག་བསྐྱོན་ནས་ཨ་ནི་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། ལྕམ་སྐུ་ནེན་སི་པེ་ལོ་སི་དང་ཁོ་རང་ཚོ་གང་ག་བོད་ཅིག་ཕེབས་ཐུབ་སོང་བ། ད་འདི་འདྲ་མ་ཡོང་པའི་ངེས་པ་མི་འདུག་ག་བྱས་ཙང་ང་ཚོ་རེ་བ་ཞིག་བསྐྱོན་བྱས་ལས་འགུལ་ཚང་མས་འདི་ང་ཚོའི་ད་ག་རེ་ཟེར་རེད། ལས་འགན་དང་འོས་པ་རེད་བསམ་གྱི་འདུག་ཨང་། ཁྱེད་རང་བསྐོ་བཞག་གནང་མཁན་དེ་ནེན་སི་པེ་ལོ་སི་ཟེར་དུས་ཁྱེད་རང་བསྐོ་བཞག་དང་མིང་འདོན་གནང་མཁན་འདི་ད་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་རེད། ནེན་སི་པེ་ལོ་སི་དང་ཁྱེད་རང་ད་འདི་ཁྱེད་རང་འདི་བསྐོ་བཞག་བྱུང་ཚར་ནས་ནེན་སི་པེ་ལོ་སི་དང་ཁྱེད་རང་འབྲེལ་བ་ག་འདྲ་ཡིན་ན། ལགས་འདི་ཞུ་དེར་ཡ་ངས་ད་ཁོ་རང་མི་མཛད་བྲེལ་ཆེན་པོ་རེད་བ། ཕ་གིར་མཇལ་འཕྲད་ཞུ་ཡ་ཅིག་བྱས་ནས་ང་ལ་ཡ་སྤྱི་ཟླ་4་པའི་ནང་མཇལ་འཕྲད་བྱུང་བ་རེད། འདི་ཞེ་དྲག་གི་ཁོ་རང་ཐུགས་མཉེས་པོ་འདུག་རེད་བ། བྱས་བྱས་ཨ་ནི་ག་ཚོད་སྐུ་པར་ལྷན་རྒྱས་བྱས། ཨ་ནི་ཁོ་རང་གིས་ལམ་སང་ད་དེང་སང་ཊུའི་ཊར་ཟེར་ནས་ལམ་སང་པའི་གནས་ཚུལ་ཁྱབ་སྤེལ་བྱེད་ཀྱི་འདུག་དེའི་ཐོག་ནས་ཡ་ཨ་ནི་ཀ་མི་ཤི་ནར་བསྟན་འཛིན་རྡོ་རྗེ་དང་དེ་རིང་མཇལ་འཕྲད་བྱུང་། ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་དགོས་ཀྱི་རེད་ཟེར་ལམ་སང་གནས་ཚུལ་ཁྱབ་སྤེལ་བྱས་སོང་ང་། བྱས་ཙང་ལྷག་པར་དུ་ཁོ་རང་གིས་ད་སློབ་སྟོན་པ་རེ་ཝར་པ་རའི་སི་མཉམ་དུ་ང་ཚོ་མུ་མཐུད་ནས་འབྲེལ་བ་བྱེད་དགོས་རེད། ཨ་ནི་ཁ་སང་ངས་ཉན་ཞིབ་བྱེད་དུས་ག་ལ་ཁོ་རང་རྐང་བཙུགས་ཏེ་གཟིགས་རྟོག་གནང་ག་ཕེབས་འདུག་ང་། བྱས་ཙང་འདི་ག་ད་གང་ག་གནད་འགག་ཆགས་བཞག་ད་ཙང་ལྕམ་སྐུ་ནེན་སི་པེ་ལོ་སི་གིས་ང་མིང་འདོན་གནང་བ་རེད། ཡིན་ནའི་ཨ་རིའི་འགྲོ་སྟངས་བྱས་པ་ཡིན་ན་ཨ་རིའི་གྲོས་ཚོགས་ཀྱིས་ང་བསྐོ་བཞག་གནང་དགོས་འདུག་ང་། བྱས་ཙང་ཟླ་བ་ཁ་ཤས་འགོར་ཡ་དེ་འདི་རེད། ང་ལ་གྲོས་ཚོགས་ཀྱི་ཡིག་ཆ་ཡོད་རེད་བ། ངས་རྐང་བཙུགས་ནས་ཡིག་ཆ་འདི་གི་འདྲ་བཤུས་ཤིག་གནང་རོགས་གནང་། ཁོ་རྒྱལ་རབས་ལོ་རྒྱུས་རེད་བ། གུ་གུ་དུ་ཚེ་ལ་གྲོས་ཚོགས་རང་གིས་བསྐོ་བཞག་བྱས་ཙང་ད་གྲོས་ཚོགས་རང་གིས་ངོས་འཛིན་ཐོབ་དགོས་རེད་བ། བསྟན་འཛིན་རྡོ་རྗེ་ལགས། ད་བོད་པའི་ཆོས་དད་རང་དབང་གི་གནད་དོན་དེ་ཁོ་ད་མི་ཁྱེད་རང་བོད་རིགས་ཡིན་པའི་ཆ་ནས་ད་འདིའི་ཐོག་ལ་ཡ་ཤ་ཞེན་དམིགས་བསལ་ཅིག་ཡོང་གི་རེད་བ། ལགས་རེད། ཡ་འདི་ཡིན་དུས་ཙམ་པ་ད་ཡིན་ནའི་ཁྱེད་རང་རྒྱལ་སྤྱིའི་ཆོས་དད་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་འགན་འཛིན་ཚོགས་མིའི་གྲས་ཅིག་ཡིན་དུས་ཙམ་པ། ཅིག་འཛམ་གླིང་གཞན་དག་ལ་ཡ། ཅིག་འཛམ་གླིང་གཞན་དག་ཟེར་མ་རེད། ད་ཡུལ་གྲུ་གཞན་དག་གི་ནང་ལོགས་ལ་ཡ་ཅིག་ཆོས་དད་རང་དབང་དཀའ་ངལ་དང་དེ་འཕྲད་པ་ག་ལ་ཞེ་དྲག་ཡང་ཅིག་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་ཆོས་དད་རང་དབང་འདི་ཚོའི་ཐོག་ལ་མེད་པ་ནང་བཞིན། འདི་ཚོའི་ཐོག་ལ་ཡོད་པ་ནང་བཞིན། ཅིག་གི་དཀའ་ངལ་གཞན་དག་གི་ཐོག་ལ་འདི་འདྲ་ཡོང་གནང་གི་འདུག་གས། ད་ག་ཚོད་རེད། འདི་ཕ་གིའི་གནང་དུས་ཙམ་པ་ཁྱེད་རང་བར་གནས་ལ་ཞུགས་བྱས། ཅིག་ཡུལ་གྲུ་ཚང་མའི་དཀའ་ངལ་ཅིག་ལ་ཡ་ཅིག་གཟིགས་དགོས་རེད་བ། ལགས་རེད། ད་ང་ཚོ་ཆ་ཚང་ཟླ་བ་རེ་རེ་དེ་ནས་མར་དེའི་ཐོག་ལ་ཚོགས་འདུ་ཞུ་ག་བཅར་དགོས་རེད། ལྷག་པར་དུ་ང་ཚོ་ཁ་པར་བརྒྱུད་ནས་ལ་རེད་བ། ཀོན་ཕ་རེན་སི་ཀོལ་ཟེར་གི་འདུག་ག་ང་ཚོ་ལ་ཡ་ཨ་ནི་དཔེ་ཞུ་གཏུག་བྱེད་མཁན་མང་པོ་ཡོང་གི་རེད་བ། ད་ང་ཚོའི་ལུང་པ་ལ་འགྲོ་བ་མིའི་ཐོབ་ཐང་མེད། ཨ་ནི་དཔེ་སོ་སོའི་ཆོས་ལུགས་ག་རེ་ཡིན་པ་ཡིན་ན་ཡང་འདི་གའི་དེ་མཉམ་དུ་ང་ཚོས་ཀྱི་ཉན་བྱས་རེད་བ། གནད་དོན་དེ་གའི་ཉན་དགོས་རེད་བ། བྱེད་དུས་ང་ཚོ་བོད་ནང་ཡོད་པའི་གནས་སྟངས་འདི་འདྲའི་ལུང་པ་མང་པོ་ལ་འདུག་ག་དྲང་པོ་ཞུ་དགོས་རེད་བ། དཔེར་ན། དཔེར་ན་ཁྱེད་རང་སེམས་སུ་ཅིག་གི་ཐུགས་ནང་དྲན་ཆེ་ཤོས་རེད། དངོས་གནས་ད་ཅིག་སྔོན་མ་དོ་སྣང་བྱུང་མི་འདུག་མ་གཏོགས་ལུང་པ་འདི་ཚོའི་ནང་ལ་དཀའ་ངལ་ཞེ་པོ་འདུག་དགོངས་ཡ་འདི་ག་ལུང་པ་ག་པར་འདུག་ཨོ་ད་མང་པོ་ཞེ་པོ་ཞིག་འདུག་ད་དྲང་པོ་ཞུས་ན་ང་རང་དང་པོ་ད་སློབ་སྦྱོང་ལེན་ཡ་ཁོ་རང་ལ་ཡ་དུས་ཚོད་ཏོག་ཙམ་འགོར་སོང་བ། གང་ཡིན་ཟེར་ན་ནམ་རྒྱུན་ང་ཚོས་ཅིག་ཡོད་ཤག་ཤག་བྱས་ར་མ་འདུག་ཅིག་གཞན་མ་ཇི་བཞིན་གྱི་གནས་ཚུལ་ཧ་གོ་གི་མ་རེད་བ། ད་རྒྱལ་ཁབ་ག་རེ་ཟེར་ཡོངས་སུ་གྲགས་པ་རེད་བ། བྱས་པའི་ཆ་བཞག་ན་ད་བྱང་ཀོ་རི་ཡའི་གནས་ཚུལ་རེད། ད་ཨུ་རུ་སུ་ནང་གི་གནད་དོན་རེད། ད་ད་ག་ནང་བཞིན་སའུ་ཏི་ཨ་ར་བ་ནང་གི་གནས་ཚུལ། འདི་ནི་ཨུ་ཟ་བེ་ཀི་སི་ཐན་ཟེར་ཏུར་མི་ནི་སི་ཐན་ཟེར་མཁན་རེད། ད་ལུང་པ་ནམ་རྒྱུན་ང་རང་ཚོ་ཡིན་ན་ཅིག་བསམ་བློའི་ནང་ལ་ཡ་དོ་སྣང་བྱེད་མ་དགོས་ཡ་མང་པོ་ཡོད་རེད། བྱེད་དུས་ང་ཚོའི་ད་ལོའི་སྙན་ཞུའི་ནང་ལ་ཡ་ཕལ་ཆེར་རྒྱལ་ཁབ་27་ཙམ་གྱི་རེད་བ། ཨ་ནི་ཆོས་དད་རང་དབང་མེད་པའི་གནད་དོན་ཞུ་འབོད་བྱས་པ་རེད་བ། ད་འདི་གའི་ཐོག་ལ་སོ་སོ་ལ་སློབ་སྦྱོང་ཞེ་པོ་ཞིག་རག་གི་འདུག་མ། དེའི་སྐབས་ལ་ཨ་ནི་བསམ་བློ་ད་ག་ཚོད་ང་ཚོ་བོད་གཅིག་པོ་རེད་མི་འདུག་འཛམ་གླིང་ཁྱོན་ཡོངས་ལ་ཆོས་དད་རང་དབང་གི་གནད་དོན་འདི་རེད་བ། གཅིག་པ་རེ་ཞིག་འདུག་ཟེར་རེད་བ། ད་རྒྱལ་ཁབ་སོ་སོ་མཚན་སྨད་བྱེད་དུས་སྒང་ལ་ང་ཚོའི་དེ་ཡ་དམིགས་སུ་བཀར་དགོས་མ་གཏོགས་ཅིག་གི་གནས་སྟངས་འདྲ་པོ་འདྲ་པོ་དེ་འདྲ་མང་པོ་འདུག་བ། ཆོས་དད་རང་དབང་ལ་དམ་དྲག་བྱེད་ཡ་ད་རྒྱལ་ཁབ་འདི་ཚོ་མང་པོའི་ནང་ལ་ཡ་ད་ལྟ་ཁྱེད་རང་གིས་གསུངས་པ་རྣམ་པ་འདི་ཚོའི་ནང་ལ་ཆོས་དད་རང་དབང་དམ་དྲག་བྱེད་ཀྱི་ཡོད་རེད་བ། འདི་རྣམ་པ་ཚོས་ཞིབ་འཇུག་གནང་པའི་སྒང་ལ་ཆོས་དད་རང་དབང་དམ་དྲག་ག་རེ་བྱས་ནས་བྱེད་ཀྱི་འདུག་དགོངས་ཀྱི་ཡོད་ན། ལོ་ད་འདི་མང་པོ་ཅིག་འདི་རེད་འདུག་ག་རྒྱལ་ཁབ་འདྲ་མ་འདྲ་ནང་ལ་ཡ་ཨ་ནི་ཆོས་ལུགས་སྣ་ཚོགས་ཡོད་པ་ཡིན་ན་འདིའི་ནང་ནས་ཨ་ནི་ཆོས་ལུགས་གཅིག་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་དབང་ཆ་འདི་མ་སོང་ཆེ་རུ་ཆགས་བྱས་རེད་བ། ཨ་ནི་འདི་གི་བྱེད་དུས་ཀྱི་འདི་སྲིད་དོན་མཉམ་དུ་ལ་ཡ་འཁེལ་ཡོང་དུས་དཔེར་ན་ང་ཚོ་རྒྱ་གར་རུ་ཆ་བཞག་པ་ན་དེང་སང་རྙོག་དྲ་བཤད་ཅིག་འདི་རེད་བ། རྒྱ་གར་གྱི་ཨ་ནི་ག་རེ་ཟེར་ཧིན་རྡུ་གཞུང་དེ་བྱེད་དུས་སྒང་ལ་འདི་མིན་པའི་གི་ཨ་ནི་ཆོས་དད་གྲངས་ཉུང་གི་ཆོས་དད་ཟེར་གི་འདུག་མི་རིགས་ཀྱི་འདི་ལ་ཡ་དོགས་པ་ཞེ་པོ་འགྲོ་གི་འདུག་ག་ཁ་ཆེ་ལ་སོགས་པ། བྱས་ཙང་ཁོང་ཚོས་ཨ་ནི་འདི་གའི་ཆོས་དད་རང་དབང་དེ་ལ་ཡ་ཡང་བརྩི་བཀུར་བྱེད་དགོས་དང་ཁོང་ཚོའི་ངོས་ནས་ཞུ་འབོད་བྱེད་དགོས་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད་བ། ལགས་འོང་། འདི་འདྲའི་གི་ད་རྒྱལ་ཁབ་ག་ས་གང་ལ་འདྲ་བོ་ཞེ་པོ་ཞིག་འདུག་ག་དཔེར་ན་ཆོས་དད་རང་དབང་སྐོར་བཀའ་མོལ་གནང་དུས་ཙམ་པ་དཔེར་ན་ཡང་གཅིག་གི་གནོན་ཤུགས་འདི་ཨ་མི་རི་ཀའི་གཞུང་གིས་སྤྲད་དགོས་པ་རེད། གྲོས་ཚོགས་ནས་ཡོང་དགོས་པ་རེད། ཡིན་དུས་ཙམ་པ་ད་ལུང་པ་འདི་ཚོ་མང་པོ་གཅིག་ད་ཨ་མི་རི་ཀའི་གཞུང་གིས་ཁ་ཤས་ལ་ཡང་གནོན་ཤུགས་སྤྲད་ཐུབ་ས། ལུང་པ་ཆེན་པོ་རྒྱ་ནག་ལྟ་བུ་ཡིན་པ་ཡིན་ན་ཡང་གཅིག་གི་བསྟུན་མཁས་བྱེད་དགོས་ས། འདི་འདྲ་ཡོང་གི་རེད། ཡིན་དུས་ཙམ་པ་གཅིག་གི་གཞུང་རང་གི་རྣམ་པ་ཚོས་སྙན་ཞུ་ནང་ལ་ཡ་སྙན་ཞུ་ཡར་ཕུལ་བ་ག་ལ་རེ་བ་ཅིག་བྱས་ཡར་ཕུལ་གི་ཡོད་རེད། ཡིན་དུས་ཙམ་པ་གཅིག་གི་ལག་བསྟར་སྲིད་ཇུས། གཞུང་རང་གི་ལག་བསྟར་སྲིད་ཇུས་ཀྱི་ཐོག་ནས་ཅིག་ཤུགས་རྐྱེན་སྤྲད་ཐུབ་ཡ། བྱུང་ན་བསྒྱུར་བཅོས་བཏང་ཐུབ་ཡ། དེ་འདྲ་ག་ག་ཚོད་ཡོང་གི་ཡོད་ན། ལགས་འོང་། ད་འདིའི་ཐོག་ལ་ཡ་ད་ད་ལོ་ལྷག་པར་དུ་ང་ཚོ་སྐད་ཆ་མང་པོ་ཞིག་བྱུང་སོང་བ། ད་ལྟ་བཀའ་མོལ་འདི་འགྲོ་བཞིན་པ་རེད། ད་ཁ་སང་ཉི་མ་ཉིན་གང་ཚོགས་འདུ་ཚོགས་པ་རེད་བ། བྱས་ཙང་ང་ཚོས་ཟེར་བ་ད་ང་ཚོ་ལོ་ནས་ལོ་མཐུད་ནས་ང་ཚོས་ཀྱི་སྲིད་ཇུས་ལམ་སྟོན་ཕུལ་དགོས་ཡོད་རེད། ང་ཚོས་ཀྱི་ར་སྙན་ཐོ་ཕུལ་དགོས་ཡོད་རེད་བ། ཡིན་ནའི་ད་གྲུབ་འབྲས་བྱུང་ས་རེད་བ། ནུས་པ་ཐོན་ས་རེད་བ། ད་ག་པར་འདུག་ཟེར་བ། ང་ཚོས་སྤྱི་ཡོངས་ནས་ཞུས་བསྡད་པ་ཡིན་ན་ཡང་མིན་ན་རྒྱལ་ཁབ་གཅིག་གཉིས་གཅིག་ལ་ཡ་བ་ག་ཚོད་དམིགས་སུ་བཀར་ནས་བྱེད་དགོས་ཀྱི་འདུག་པས། ཡང་མིན་ན་ལས་རིམ་འདྲ་མ་འདྲ་རེད་ཟེར། ཁ་སང་ནས་ང་ཚོ་འདི་བཀའ་བསྡུར་འགྲོ་བཞིན་པ་ཡིན་པ། གང་ཡིན་ཟེར་དུས་སྒང་ལ་ཡ་ཕ་གིའི་དངོས་སུ་འགྱུར་བ་ཐེབས་དགོས་ཡ་ཅིག་མེད་པ་ཡིན་ན་ད་ལོ་ནས་ལོ་དུས་དུས་ག་མཚམས་མཚམས་ལ་ཡ་མི་ཚོ་ཡིན་ན་ཐང་ཆད་ཡ་གི་ཉེན་ཁ་ཆེ་རེད་བ། ད་ཡིན་ན་ཡང་ང་ཚོ་འདི་དགོངས་པ་བཞེས་དགོས་ཀྱི་ཟེར། རྒྱལ་ཁབ་ཀྱི་སྲིད་དོན་ཟེར་མཁན་དེ་མདུན་དང་རྒྱབ་གཉིས་ཡོད་རེད་བ། མདུན་དེ་ལ་ཞེ་དྲག་མི་འདུག་ན་རྒྱབ་ཅིག་ལ་ཡ་མེད་པའི་ཁྱབ་པ་ལེན་ཡ་ཡོད་མ་རེད་བ། ཟེར་དུས་མཚམས་མཚམས་སྲིད་བྱུས་དེ་གའི་དེ་ལོ་མང་པོ་འགོར་རྗེས་དེའི་གཞུག་དེ་འབྲས་བུ་ཅིག་སྨིན་ཡོང་དུས་སྐབས་ལ་ཨ་ལས་སྔས་མ་ནས་འཕེལ་རྒྱས་བརྒྱབ་པ་དེ་གི་ད་ཅིག་བྱུང་འདུག་བ་ཟེར་ཡ་ཅིག་ཡོང་གི་འདུག་བ། བྱས་ཙང་ང་ཚོ་དགོངས་པ་རྒྱ་ཆེ་ས་ནས་མང་པོ་མ་བཞེས་ན་ཁ་ཐུག་ཁ་ཐུག་བཞེས་བཞིན་མཚམས་མཚམས་ལ་ཡ་ཡང་ཅིག་ག་རེ་ཟེར་དགོས་རེད། ཐུགས་ཕམ་ཡ་དེ་འདྲ་ཡོང་གི་རེད་བསམ་གི། ད་ཁྱེད་རང་ཉམས་མྱོང་ཐོག་ནས་བཀའ་འདྲི་ཞུས་པ་ཡིན་ན་མི་ཁྱེད་རང་ད་ལོ་མང་པོའི་རིང་ག་ནང་ཆོས་སློབ་གཉེར་གནང་ཡོད་རེད། དེ་ནས་ད་རྡ་ས་བོད་ཀྱི་དཔེ་མཛོད་ཁང་ལ་ཡ་གསུང་སྒྱུར་གནང་སྟེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་མང་པོ་གསུང་སྒྱུར་ཞུས་ཡོད་རེད། དེ་ནས་མི་ཚུར་ཨ་མི་རི་ཀ་ཕེབས་བྱས་སློབ་སྦྱོང་གནང་། ཨ་ནི་ད་འབྲེལ་མཐུད་རིག་པའི་ད་ལྟ་ཧྥུ་ལར་ཊོན་ལ་ཡ་འབྲེལ་མཐུད་རིག་པའི་སློབ་དཔོན་བྱས་འདུག་ས་རེད། གཅིག་གི་འདས་པའི་ཉམས་མྱོང་ད་མི་ཚེ་ནང་གི་ཉམས་མྱོང་འདྲ་མ་འདྲ་འདི་ཚོས་ལྷག་པར་དུ་ད་གཅིག་གི་ནང་ཆོས་རིག་གཞུང་སློབ་གཉེར་གནང་པ་དང་ཨ་ནི་འབྲེལ་མཐུད་རིག་པའི་ཐོག་ལ་ད་ཁྱེད་རང་རིགས་གཅིག་རྐང་འཛིན་འདི་གཉིས་སོར་ཅིག་ཕལ་ཆེར་ཞུས་ན་འགྲིག་གི་རེད། ད་སྐད་ཡིག་འདི་ཚོ་ཕར་བཞག་བྱས་འདི་ཚོས་ད་ལྟའི་ཁྱེད་རང་གི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཁང་འདི་ནང་ཕྱག་ལས་གནང་ཡ་ལ་ཡ་གཅིག་གི་ཕན་ཐོགས་དང་འབྲེལ་བ་ཡོང་གི་ཡོད་ན་མེད་ན། འོ་ད་དེ་ཁྱད་པར་ཞེ་པོ་ཞིག་འདུག་རེད་བ། ད་ང་དེ་ཨ་མི་རི་ཀ་ཡོང་བྱས་ད་ལྟ་རྒན་ལ་འགྲོ་ལབ་པའི་སོགས་ངས་ཞུས་པ་ཡིན་པ། ལོ་30་སོ་གྲངས་ཤིག་དེ་གཞི་ནས་སློབ་གྲྭ་འགོ་བཙུགས་བྱས་ལོ་12་སོ་ཅིག་བས་སློབ་གྲྭ་ཕྱིན་པ་རེད་བ། དཀའ་ལས་ཞེ་པོ་ཞིག་བརྒྱབ། ད་ངས་ནམ་རྒྱུན་ནས་ཞུ་གི་ཡོད། ངས་ཤེས་ཀྱི་ཡོད་རེད་ཟེར་ན་ངས་ཤེས་ཀྱི་ཡོད་མ་རེད། ད་དཀའ་ལས་བརྒྱབ་པ་རེད་ཟེར་བ་ན་དངོས་གནས་དྲང་གནས་ད་དཀའ་ལས་ཞེ་པོ་ཞིག་བརྒྱབ་པ་རེད་བ། ད་ལོ་བསྡོམས་ན་འདི་དཀའ་ལས་བརྒྱབ་ཙང་ད་འབྲས་བུ་སྨིན་པའི་དུས་ཚོད་སླེབས་པ་བཟོ་འདྲ་ཆགས་འདུག་ང་། ད་ག་རེ་ཕན་ཐོགས་འདུག་ཟེར་དུས་PhD་དེ་མིང་གནས་རེད། དེའི་ཐོག་ནས་ང་ལ་ངོས་འཛིན་ཐོབ་དགོས་མ་གཏོགས་ཟེར། དངོས་གནས་ང་ཕ་གིའི་ཁྱད་པར་བཏགས་ཡ་རེད་རོ་བ། མི་ཚོ་གང་ག་དེང་སང་དཔེར་ན་ང་ཚོ་ལྷན་ཚོགས་ནང་ཡིན་པ་དེ་ན་ནང་ཆོས་ཀྱི་སློབ་སྦྱོང་བྱས་པ་དེ་བཀའ་དྲིན་རེད་འདུག་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ད་བཀའ་ཆོས་མང་པོ་ཞུས་ཡོད་རེད། དགེ་བའི་བཤེས་གཉེན་མང་པོ་ཡོད་རེད་བ། ཅེས་གསུང་སྒྱུར་ཞུ་ཡ་གོ་སྐབས་རེད། ད་ཁོ་རང་ཚོའི་དགོངས་པ་ག་ལ་གང་འཚམ་ཅིག་ང་ལ་ཡ་ད་ཅིག་རྒྱུས་ཡོད་ཡོད་སོང་ཙང་། ད་འདི་གས་དེ་ངས་མཚོན་ཐུབ་ཡ་བྱེད་དུས་གང་ང་ཡང་ཕ་གིའི་ག་རེ་ཟེར་ལྟེ་བའི་ནང་ནས་གཟུགས་བཟང་ཆགས་ཡོང་གི་འདུག་བ། ད་ཆ་ལྟེ་བའི་ནང་གཟུགས་བཟང་ཆགས་ཡ་དེ་ནང་ཆོས་ལ་ཡ་སློབ་སྦྱོང་བྱས་པ་དེ་གི་ཏན་ཏན་རེད་ཤག་ང་ཚོ་དུས་ཚོད་རིང་པོ་ཞིག་མེད། ད་ལོ་ཁྱེད་རང་ལ་ཡ་ད་ལྟ་འདི་གོང་ད་ང་ཚོ་འདི་ཁ་སོ་རེ་རིམ་པར་འདི་འཁྲུག་འགྲོ་གི་འདུག་ད་ལོ་ཧྥུ་ལར་ཊོན་ད་ལྟ་སློབ་གྲྭ་ཆེན་མོ་འདི་ནས་ཁྱེད་རང་ལ་ཡ་ཅིག་གཟེངས་སུ་ཐོན་པའི་ད་སློབ་གྲྭའི་དགེ་རྒན་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་བ། སློབ་དཔོན་མང་པོ་ཞེ་པོ་འདི་ཁྱེད་རང་ལ་ཡ་གཟེངས་རྟགས་ཅིག་ཕུལ་སོང་། འདི་ག་རེ་རེད། ལགས་རེད། ད་ང་ལོ་མང་པོ་ཞིག་དཀའ་ལས་བརྒྱབ་ཚེ་གཟེངས་རྟགས་འདྲ་མ་འདྲ་མང་པོ་ཞིག་ཐོབ་ཙང་རྣམ་པ་ཚོ་ད་འདི་ཐུགས་ཁག་མི་འདུག་ཨང་། ད་ད་ལོ་ལོ་2017་ལ་ཡ་ང་ཚོ་College of Communications འབྲེལ་ལམ་རིག་པའི་གི་མཐོ་སློབ་ཁང་ལ་ཡ་ད་པོ་རོ་ཕེ་སར་100་སྐོར་ཆོད་ཀྱི་རེད་བ། ལོ་རེ་ལ་ཡ་དེ་གའི་ནང་ནས་དགེ་རྒན་གྱི་ད་དབྱིན་ཇི་ཆེར་ཞུས་པའི་Distinguished Faculty Marshal ཟེར་གི་འདུག་ཨང་། ད་དེད་དཔོན་སོགས་དཔེ་བླ་ན་མེད་པའི་གི་དགེ་རྒན་རྩེ་ཕུད་རེད་ཟེར་བ། འོ་འདིའི་གི་ད་མིང་གནས་དང་འདིའི་གི་ཕྱག་རྟགས་དེ་ང་གནང་སོང་བ། ཡང་འདི་ཁོ་རང་ཚོའི་མཐོང་ཆེན་པོ་རེད་ཟེར་གི་འདུག་ཨང་། རེད། ད་ལྟ་བསྟན་འཛིན་རྡོ་རྗེ་ལགས། ད་འདི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡ་ང་ཚོ་གནད་དོན་མང་པོ་ཞིག་ཐོག་ལ་ཡ་བཀའ་མོལ་ཞུས་པ་རེད། ཨ་ནི་ཡང་མ་འོངས་པ་ང་ཚོ་འདི་ནས་བཀའ་མོལ་ཞུ་ཡ་གོ་སྐབས་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། གོ་སྐབས་གནང་བ་དེ་ཨ་ནི་ཞུ་དོན་བྱ་དགོས། ད་ལྟ་གོང་ལ་ཡ་བཀའ་མོལ་ཞུ་ཡུལ་འདི་ཨ་མི་རི་ཀའི་ཧྥུ་ལར་ཊོན་མཐོ་རིམ་གཙུག་ལག་སློབ་གྲྭའི་འབྲེལ་མཐུད་རིག་པའི་སློབ་དཔོན་དང་། ཨ་ནི་ཟླ་ཉིན་ཕྱི་ཟླ་12་པ་ནས་ཨ་ནི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་ཨ་ནི་འགན་འཛིན་ཚོགས་མིའི་གྲས་ལ་ཡ་བསྐོ་གཞག་བྱུང་བ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།